རེད། ད་རྒྱ་གར་གཞུང་དང་མི་མང་ང་ཚོ་ལས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་ལོ་རྟག་པར་རེ་བཞིན་རྒྱ་གར་གྱི་རང་བཙན་དུས་ཆེན་དེ་ང་ཚོ་རྡ་རམ་ས་ལ་ཡིན་ན་དེ་བོད་མིའི་སྒྲིག་འཛུགས་ཀྱི་ད་མཛད་གཙོ་རྣམ་པ་དང་ཨ་ནི་ལས་བྱེད་རྣམ་པ་ཚང་མ་འཛོམས་བྱས་གངས་སྐྱིད་མདུན་ཐང་ལ་ཡང་ང་ཚོས་རྒྱ་གར་རྒྱལ་དར་སྒྲེང་ཡ་དང་རྒྱལ་གླུ་འདོན་ཡ་དང་ཨ་ནི་མངར་ཟས་བཀྲམ་བྱས་ད་དགའ་སྤྲོའི་རྣམ་པ་སྟོན་ཡ་དེ་རེད། ད་འདིའི་བརྒྱུད་ནས་ང་ཚོ་བོད་པ་ཚོ་ལ་ཡ་རང་དབང་དང་རང་བཙན་མེད་པའི་གི་རྣམ་པ་དེ་རང་བཞིན་གྱིས་མཚོན་ཐུབ་ཀྱི་ཡོད་རེད། དེའི་བརྒྱུད་ནས་ང་ཚོ་བོད་པ་ཚོ་ལ་རང་དབང་དང་རང་བཙན་གྱི་འདོད་པ་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ལྟ་ད་རྒྱ་ནག་དམར་པོའི་གི་གཞུང་གི་འོག་ལ་ཡང་ཨ་ནི་ཞེ་པོ་ཅིག་མྱངས་བསྡད་པའི་གི་གནས་སྟངས་འདི་དེ་འདྲ་ཅིག་གི་འོག་ནས་ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ལ་ཡང་རང་བཙན་ཐོབ་པ་དེ་ང་ཚོའི་གི་རེ་བ་བཅང་ས་འདྲ་པོ་ཅིག་མ་འོངས་པ་ལ་ང་ཚོའི་དེ་འདྲའི་གནས་སྟངས་ཅིག་ཡོང་ཐུབ་ཡ་གི་ཨ་ནི་རེ་བ་བཅང་སའི་གི་གཞི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ད་ལྟ་རང་དབང་མེད་པའི་གི་རྒྱ་ནག་གི་བཙན་འཛུལ་གྱི་འོག་ནས་བཙན་དབང་གི་འོག་ནས་རང་དབང་མེད་པའི་གི་གནས་སྟངས་དེ་ང་ཚོས་ཤེས་ཀྱི་ཡོད་དུས་ཙམ་པ་རྒྱ་གར་ནང་ལ་ཡ་ད་མི་རབས་མང་པོས་དཀའ་ལས་བརྒྱབ་བྱས། རྒྱ་གར་གྱི་རང་བཙན་འཐབ་རྩོད་ལ་ལོ་200་ལྷག་ཙམ་འགོར་བ་རེད་བ། དེ་ཡིན་དུས་ཙམ་པ་མི་རབས་མང་པོས་དཀའ་ལས་བརྒྱབ་བྱས་བློས་གཏོང་བྱས་བྱས་ཨ་ནི་བྱུང་བ་རེད། ང་ཚོ་ཡིན་ནའི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡོང་དང་ཡོང་བཞིན་པ་རེད། ཉེ་བའི་ཆར་ལ་ཡིན་ན་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡ་ད་དེ་ཚོ་ཚང་མ་ལོ་ད་ཁོ་ལམ་སང་འཕྲལ་དུ་ང་ཚོ་གྲུབ་འབྲས་ཐོན་ན་མ་ཐོན་ནའི་ཕུགས་རྒྱང་རིང་པོ་གི་ང་ཚོའི་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་ལྷག་བསྡད་ཡ་ཅིག་དང་། ཨ་ནི་ཅིག་གི་ནུས་པ་ཐོན་ཡ་ཅིག་རང་བཞིན་ཡོང་གི་རེད་བ། ད་རྒྱ་གར་ད་ལྟ་རང་བཙན་ཡོད་པ་འདི་རང་དབང་ཡོད་པ་འདི་ད་སྲུང་སྐྱོབ་བྱེད་དགོས་ཡ་དང་འདི་ག་རེ་ཟེར་དགོས་རེད། ད་རང་དབང་ཡོད་པ་ནང་བཞིན་བྱས་ནས་ཅིག་བེད་སྤྱོད་བཏང་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་ལ་རང་དབང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོས་ཤེས་ཀྱི་ཡོད་ས། རྒྱ་གར་མི་སེར་ལ་རྒྱ་གར་མི་མང་ཚོ་ལ་ཡ་ཁྱེད་རང་ཚོ་རང་དབང་ཡོད་པ་དེ་ཨ་ནི་མུ་མཐུད་ནས་ད་ཡག་པོ་བྱས་ནས་ལོངས་སུ་སྤྱོད་རོགས་བྱས། ང་ཚོ་ད་དུང་ཡིན་ནའི་འཐབ་རྩོད་བྱེད་བསྡད་ཀྱི་ཡོད། ད་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཚོ་གའི་ཞོར་ལ་ད་སླེབས་འགྲོ་གི་རེད་པ།